དེ་ཡིན་དུས་པར་སྒང་ལ་རྒྱག་གི་ཡོད་ན་རེད། ཕ་གི་ཡང་མཚོན་རྟགས་སྒང་ལ་རྒྱག་གི་ཡོད་ན་རེད། ཡང་མིང་སྒང་ལ་རྒྱག་གི་ཡོད་ན་ག་པར་བརྒྱབ་པ་ཡིན་ནའི་གང་ལྟར་ཕ་གི་དོ་བདག་སུ་ལ་བརྒྱབ་པ་དེ་གསལ་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་རྩིས་འགྲོ་བཏང་དགོས་རེད། ཁོ་རྩིས་མེད་བཏང་ཡ་ཡོད་མ་རེད། ཚང་མས་ཀྱི་གང་ལྟར་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་སྐུ་ལས་དེ་ག་སྐྱོན་བྱས་བཙུགས་བཞག་པ་འདི་ད་ལོ་60་70་ནང་ང་ཚོ་བྱས་རྗེས་ཆེ་ཤོས་ཅིག་དང་ཨ་ནི་འཐབ་རྩོད་ཀྱི་ངོ་བོ་གཙོ་བོ་ཅིག་མཚོན་བསྡད་དེ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད། སོང་ཙང་འདི་གི་འོས་བསྡུ་ཆེན་པོ་ནང་ལོགས་ལ་ཡང་ཆ་ཤས་ལེན་ཡ་འདི་ད་ཤིན་ཏུ་ནས་གལ་ཆེན་པོ་ཅིག་བརྩི་ཡ་ཅིག་འདུག་ཆགས་བསྡད་ཀྱི་འདུག་གང་ཟག་གཅིག་ལ་འོས་བླུགས་པ་འདི་ད་ད་ལན་འདྲ་བོ་ཅིག་ཡིན་པ་ན་དེ་སྔ་ནང་བཞིན་དངོས་སུ་བྲིས་དགོས་མ་རེད་པ། འོས་འདེམས་རང་རྒྱག་ཡ་རེད། འདི་ཡིན་དུས་ཙམ་པ་ལ་ཡ་འདི་འོས་འདེམས་འདི་གསལ་བོ་མེད་པ་ཡིན་པ་ཡིན་ན་གསལ་བོ་མེད་ས་གི་དོ་བདག་འོས་མི་འདི་རྩིས་མེད་འགྲོ་བ་མ་གཏོགས་གཞན་པ་གསལ་བོ་ཡོད་པ་དེ་ཚོ་ཡིན་གཅིག་མིན་གཅིག་རྩིས་བཞག་རོགས་བྱེད་ཟེར་བའི་འོས་ཁུངས་ལ་ཡ་རྩིས་རོགས་བྱེད་ཟེར་བྱས་བྱས་འདི་གཅིག་ད་དེ་སྔ་ད་ཐེངས་མ་མང་པོ་འབོད་སྐུལ་ཞུས་རེད། ད་ལན་འདི་བརྒྱུད་བྱས་ད་འོས་བསྡུ་འགན་འཛིན་རྣམ་པ་ཚོ་གང་ལྟར་གྲངས་བཤེར་བྱས་པའི་སྐབས་ལ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཟེར་བྱས་བྱས་འདི་ཞུ་ཡ་ཡིན། ངས་ད་རིང་གཞན་དང་མ་འདྲ་བའི་གནད་དོན་གཅིག་ལ་ཡ་ད་སྲིད་སྐྱོང་གི་འོས་བསྡུ་དེ་མེད་པའི་རྒྱུ་མཚན་གྱི་ཐོག་ནས་ད་རྒྱལ་ཁབ་གཞན་པ་ནས་ཕེབས་མཁན་ཡིན་པས་ན་ཨ་ནི་འོས་བསྡུ་བྱེད་ཡ་གི་མཐུན་རྐྱེན་གང་ཡང་ཡོད་མ་རེད། ནམ་རྒྱུན་ཡིན་ན་རྒྱལ་ཁབ་ཕན་ཚུན་ཕར་ཚུར་ཕེབས་པས་ན་ད་སོ་སོའི་གི་ཐོབ་ཁུངས་ཀྱི་ཐོབ་ཐང་དེ་སྲིད་སྐྱོང་འོས་བསྡུ་བླུག་ཆོག་གི་ཡོད་རེད། ད་ས་གནས་ས་ཐོག་གི་ཨ་ནི་གཅིག་གི་སྤྱི་འཐུས་ཀྱི་འོས་བསྡུ་དེ་ད་ཐོབ་ཁུངས་དེ་ཐོབ་ཐང་མེད་པའི་རྒྱུ་མཚན་གྱི་ཐོག་བླུག་ཆོག་གི་ཡོད་མ་རེད། ད་ད་ལན་དེ་དངོས་གཞི་སྔོན་འགྲོའི་གི་མ་འདྲ་བ། དངོས་གཞིའི་སྐབས་ལ་ཡ་ད་སྤྱི་འཐུས་ཀྱི་འོས་བསྡུ་གཅིག་པོ་ཡིན་དུས་ཙམ་པ་ལ་ཨ་ནི་ས་གནས་ད་ཕྱི་རྒྱལ་ཁག་ནས་རྒྱ་གར་ལ་ཕེབས་པ་ཡིན་ན་འོས་བླུག་ཡ་གི་མཐུན་རྐྱེན་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་འདི་ནས་ཕར་ཕྱི་རྒྱལ་ལ་ཕེབས་པ་ཡིན་ན་འདི་འོས་བླུག་ཡ་གི་ཐོབ་ཐང་འདི་ད་ད་ལན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ད་སྲིད་སྐྱོང་འདི་གཏན་འབེབས་གྲུབ་པ་རེད་པ་ལ། དངོས་གཞིའི་སྐབས་ལ་ཡ་འོས་འདེམས་རྒྱག་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཁོ་དངོས་སུ་མིང་འདི་འདྲ་ག་ཡེ་བྲིས་དགོས་མེད་དུས་ཨ་ནི་ཁོ་པར་དང་མཚོན་རྟགས་དང་ཆ་ཚང་འདྲ་བོ་ཅིག་ཕ་གིར་ཡོད་ཡོད་དུས་ད་དམ་ཕྲུག་རང་རྒྱག་ཡ་རེད་པ། འོས་འདེམས་རང་རྒྱག་ཡ་རེད། དེ་ཡིན་དུས་ནམ་རྒྱུན་འོས་འདེམས་རྒྱག་སྟངས་དེ་ཡང་ཅིག་འགྲིག་མ་འགྲིག་ཐོག་ནས་ཡང་རྩིས་མེད་འགྲོ་ཡ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་སྒྲིག་གཞི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཅིག་གང་ལྟར་ངོ་ཐག་ཆོད་པའི་འོས་འདེམས་བརྒྱབ་འདུག་ན་ཨ་ནི་རྩིས་འགྲོ་བཏང་དགོས་རེད་ཟེར་བྱས་གསལ་པོ་འཁོད་ཡོད་རེད། དེ་ཡིན་དུས་པར་སྒང་ལ་རྒྱག་གི་ཡོད་ན་རེད། ཕ་གི་ཡང་མཚོན་རྟགས་སྒང་ལ་རྒྱག་གི་ཡོད་ན་རེད། ཡང་མིང་སྒང་ལ་རྒྱག་གི་ཡོད་ན་ག་པར་བརྒྱབ་པ་ཡིན་ནའི་གང་ལྟར་ཕ་གི་དོ་བདག་སུ་ལ་བརྒྱབ་པ་དེ་གསལ་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་རྩིས་འགྲོ་བཏང་དགོས་རེད། ཁོ་རྩིས་མེད་བཏང་ཡ་ཡོད་མ་རེད། ཡིན་ནའི་ད་ལན་ང་ཚོ་དམིགས་བསལ་ཅིག་ཕ་གིའི་ཨང་གྲངས་ནང་ལོགས་ལ་ཡ་སི་རི་ཡལ་ནམ་བར་ནང་ལོགས་ལ་ཡ་ང་ཚོ་གི་དམིགས་བསལ་ཅིག་གི་བར་སྟོང་མ་སོང་ནས་ཆད་བཞག་བྱས་གང་ལྟར་བྱུང་ན་འདི་ལ་རྒྱབ་རོགས་བྱེད་ཟེར་བྱས་བྱས་ང་ཚོས་ད་ད་ལན་གནའ་དང་བར་ཁ་བརྒྱུད་བྱས་ང་ཚོ་མཐུན་རྐྱེན་འདི་སྒང་ལ་ཡ་ཅིག་གང་ལྟར་བསམ་བློ་འདྲ་བོ་ཞིག་བཏང་བྱས་གང་ལྟར་དམ་ཕྲུག་རྒྱག་ས་ཁོ་རང་རང་ཅིག་བཟོས་བཞག་ན་ཡག་པོ་འདུག་ཟེར་བྱས་ཨ་ནི་སི་རི་ཡལ་ནམ་བར་ཨང་གྲངས་འདི་རྒྱག་ས་བཏང་བྱས་ཨ་ནི་དེ་ལ་ཡ་ས་ཆ་འདི་ཡ་སྟོང་པ་ཆད་བཞག་བྱས་དེ་ལ་འོས་འདེམས་རྒྱག་ཡ་དུས་ཅིག་བཟོས་བཞག་ཡོད། བྱུང་ན་ད་ག་རང་སྐྱོན་གནང་རོགས་གནང་། ཡང་འདི་མེད་པ་གཞན་པ་དེ་འདྲ་བརྒྱབ་བྱས་ངོ་ཐག་ཆོད་ཀྱི་འདུག་ན་ཡང་རྩིས་འགྲོ་བཏང་ཡ་མ་གཏོགས་ཡང་རྩིས་མེད་མ་བཏང་རོགས་གནང་ཞེས་འདི་ཞུ་ཡ་ཡིན། ས་གནས་ས་ཐོག་ལ་ཡ་ད་ཡང་ཅིག་གི་ཡང་མ་ད་དམིགས་བསལ་ད་ལན་འདྲ་བོ་བྱས་ན་རྡ་རམ་ས་ལ་ལ་ཡ་ཕྱི་ལོགས་ནས་ཕེབས་མཁན་དེ་མང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ནང་བཞིན་ལྡི་ལི་ད་ཁོ་འགྲུལ་ལམ་འདྲ་བོ་ཅིག་ཁེལ་བའི་རྒྱུ་མཚན་གྱི་ཐོག་ནས་འདུག་བ་ལས་དེ་ཕྱི་ལོགས་ནས་ཕེབས་མཁན་མང་པོ་ཡོད་དུས། ཡང་འདུག་བ་ལ་ཡ་འདི་ཉིན་མོ་འདི་ལ་འོས་ཤོག་འདང་མ་འདང་གི་གནས་ཚུལ་བྱུང་བ་ཡིན་ན། ང་ཚོ་ལ་ཡ་ཐད་ཀར་འབྲེལ་བ་བྱས་པ་ཡིན་ན་ང་ཚོ་འདི་ནས་སི་ཀེན་བྱས་བྱས་མ་བཏང་རྐྱང་བཏང་རྐྱང་བྱས་བྱས་གང་ལྟར་མང་ཚོགས་ནང་ལོགས་ལ་འོས་འཕེན་ཡག་གི་མཐུན་རྐྱེན་འདི་ད་ཐོབ་ཐང་འདི་གལ་ཆེན་པོ་ཅིག་ལ་བརྩིས་པའི་ཐོག་ནས་མཐུན་རྐྱེན་བསྐྲུན་ཡག་གི་ང་ཚོ་འབད་བརྩོན་ཞུ་གི་ཡིན། གཙོ་བོ་ད་གང་ལྟར་ད་ལན་འོས་བསྡུ་འདི་ད་དཔེ་རྩ་ཆེན་པོ་ཡིན་དུས་ཙམ་པ་ལ་ང་རང་ཚོ་ངོས་ནས་ཨ་ནི་དྲང་པོ་དྲང་བཞག་གི་ཐོག་ནས་གང་ལྟར་མང་ཚོགས་ནང་ལོགས་ལ་འོས་བསྡུ་འདི་ཞི་འཇམ། ཚགས་ཚུད་པོ་ཚད་ལྡན་ཡོང་ཡ་ཐོག་ལ་ཡ་ཨ་ནི་ལྷག་བསམ་རྣམ་དག་འབད་བརྩོན་བྱས་ཡོད། ཨ་ནི་མང་ཚོགས་ནས་ནས་དེ་དེ་བཞིན་གྱི་རྒྱབ་སྐྱོར་ཐོག་ནས་འོས་བསྡུ་ནང་ལ་ཡ་ཆ་ཤས་གང་མང་མང་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ལགས།